འཛམ་གླིང་ཁོར་ཡུག་ཉིན་མོ་དང་སྟབས་བསྟུན་ནས་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་དང་ཕྱི་འབྲེལ་བོད་ཀྱི་འགྲེམས་སྟོན་ཁང་གཉིས་ཟུང་འབྲེལ་གྱིས། གློག་བརྙན་བཟོ་སྐྲུན་པ་ཡན་ཁྲུན་སུའུ་ཡིས་བཟོ་སྐྲུན་གནང་བའི་བོད་ཀྱི་འབྲོག་པ་ཞེས་པའི་གློག་བརྙན་ཞིག་འདི་ཚེས་5་ཉིན་ཕྱི་འབྲེལ་བོད་ཀྱི་འགྲེམས་སྟོན་ཁང་གི་ཚོགས་ཁང་དུ་བསྟན་གནང་སོང་། བོད་ཀྱི་འབྲོག་པ་ཞེས་པའི་དངོས་བྱུང་གློག་བརྙན་འདི་དེ་རིང་ཁོར་ཡུག་ཉིན་མོར་སྟོན་དགོས་པའི་རྒྱུ་མཚན་དེ་བཞིན། གློག་བརྙན་འདིའི་ནང་བོད་ཀྱི་འབྲོག་པའི་འཚོ་བའི་གནས་བབ་ཀྱི་ཐོག་ནས། བོད་ཀྱི་ཁོར་ཡུག་ལ་དོ་ཕོག་ངེས་ཅན་ཞིག་འགྲོ་གི་ཡོད་པའི་ར་སྤྲོད་བྱས་ཡོད་པ། གློག་བརྙན་གྱི་འདིའི་ནང་གི་ད་དམིགས་བསལ་བོད་ཀྱི་ད་འབྲོག་པ་གི་འདིའི་ནང་ལ་ད་བྱེ་ཐང་དེ་རྩྭ་ཐང་ལ་འགྱུར་འགྲོ་གི་ཡོད་པའི་དེ་འདྲས་ཀྱི་ཐོག་ནས་དཔེ་ཁོང་ཚོ་གི་འདི་ནང་ལ་དཔེ་ཁོང་ཚོ་མངོན་གསལ་དོད་པོ་ད་དེ་བཏོན་ཡོད་རེད། ད་འདིའི་ཆ་དུས་ད་སྤྱི་བཏང་རྒྱལ་སྤྱི་གི་ཐོག་ནས་ད་ཁོར་ཡུག་གི་ཉིན་མོ་དེ་འདྲས་སྲུང་བརྩི་བྱེད་ཡོད་དུས་ག་ལ། ཨ་ནི་ད་བོད་ནང་ལ་ད་རྩྭ་ཐང་དེ་བྱེ་ཐང་ལ་འགྱུར་གྱི་ཡོད་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་པས་དེའི་ཐོག་ལ་དོ་སྣང་དང་དེ་འདྲས་ཀྱི་ལས་ཀྱི་ད་རེ་བ་ཤུགས་ཆེན་པོ་ཞིག་ཁྱེར་བྱས་ནས་ང་ཚོ་གི་དེ་གློག་བརྙན་དེ་གོ་སྒྲིག་ཞུས་ཡིན། གཞན་ཡང་ཉེ་ལམ་གསར་དུ་བཟོས་པའི་བོད་ཀྱི་འབྲོག་པའི་གནས་བབ་མཚོན་པའི་གློག་བརྙན་འདིའི་ཐོག་ནས་བོད་ཀྱི་འབྲོག་པ་རྣམས་ལ་དཀའ་ངལ་འཕྲད་བཞིན་ཡོད་པ་སྨོས་མེད་ཐོག་ང་ཚོ་བོད་མི་ཙམ་མ་ཡིན་པར་ཁོར་ཡུག་ལ་གཅེས་སེམས་བྱེད་མཁན་ཞིག་ཡིན་ན་སེམས་ལ་ཚོར་བ་དམིགས་བསལ་ཞིག་ཡོང་གི་ཡོད་པ། ད་ང་ཚོ་ཨེ་ཤ་ཡ་གི་ཁུལ་གྱི་ད་ལུང་པ་མང་པོ་ཅིག་ཨ་ནི་བོད་ཀྱི་ཁོར་ཡུག་ལ་དངོས་གནས་ཁོ་ར་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་དེའི་རྩ་ལ་འགྲོ་དུས་དེའི་རྩ་ལ་འགྲོ་བ་གཅིག་པུ་ཅིག་མ་རེད། ད་ཅིག་གི་རྒྱ་མི་གི་སྲིད་བྱུས་ངན་པ་བརྒྱུད་བྱས་ད་རྩ་ལ་གང་མགྱོགས་མགྱོགས་ཅིག་འགྲོ་ཡས་ཀྱི་དེ་འདྲས་ཅིག་གི་ཅིག་གང་ཅིག་ག་ཞུ་གནས་སྟངས་ནང་སླེབས་དུས་ཨ་ནི་ཁོ་ལྟད་མོ་དེ་འདྲས་ཅིག་ང་ཚོ་ག་ཞུ་བ་ད་བོད་པ་གཅིག་པུ་ཅིག་མ་རེད། ཨ་ནི་ཅིག་གི་དམིགས་བསལ་ད་ལྟ་རྒྱ་གར་དང་ཨ་ནི་ང་ཚོ་ཅིག་གི་ཨེ་ཤ་ཡ་ནང་ལ་ཡོད་པའི་གི་ཡུལ་མི་གང་ཐུབ་ཐུབ་ཅིག་ལ་ང་ཚོ་གི་ད་ཅིག་རྗེས་ལ་སྐོར་སྐྱོད་འགྲེམས་སྟོན་དེ་འདྲས་ང་ཚོ་མང་པོ་སྟོན་ག་འགྲོ་དུས་དེ་དུས་ང་ཚོ་གི་ལྟད་མོ་འདི་ཚོ་གང་ཐུབ་ཐུབ་ཅིག་སྟོན་ཡས་ཀྱི་ཐབས་ཤེས་བཏང་གི་ཡིན། གཞི་རྩའི་བོད་ཀྱི་འབྲོག་པ་ཞེས་པའི་དངོས་བྱུང་གློག་བརྙན་བཟོ་སྐྲུན་པ་ཡན་ཁྲུན་སུའུ་ཁོང་ནི་རྒྱ་ནག་ཏུ་སྐྱེས་ཤིང་ད་ལྟའི་ཆར་ཨ་རིར་བཞུགས་མུས་ཐོག་ཁོང་གིས་བོད་ཀྱི་འབྲོག་པ་ཞེས་པའི་གློག་བརྙན་ཕུད་པའི་གཞན་གློག་བརྙན་འགའ་ཞིག་ཀྱང་བཟོ་སྐྲུན་གྱིས་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཁག་ཅིག་གི་ནང་མཉམ་ཞུགས་གནང་མྱོང་ཡོད་མཁན་ཞིག་རེད་འདུག། གཞན་ཡང་དེ་རིང་འཛམ་གླིང་ཁོར་ཡུག་ཉིན་མོ་དང་སྟབས་བསྟུན་ནས་དབུས་བོད་ཀྱི་བུད་མེད་ལྷན་ཚོགས་ནས་རྡ་ས་མེག་ལོར་ཁྲོམ་གཞུང་དུ་འདི་ལོའི་འཛམ་གླིང་ཁོར་ཡུག་ཉིན་མོའི་བརྗོད་གཞི་དང་འབྲེལ་བའི་ལས་འགུལ་ཞིག་ཀྱང་སྤེལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།